Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་ས་སྐྱ་མང་ཁྲི་དགོན་དུ་ཆིབས་བསྒྱུར་དང་། དེ་རྗེས་ཞི་བའི་ཚལ་ཕོ་བྲང་དུ་མི་མང་ལ་དམིགས་བསལ་བཀའ་སློབ་གནང་བའི་སྙིང་བསྡུས་དང། རྒྱ་གར་བཙན་བྱོལ་དུ་གསར་སྐྱེས་བོད་མི་ན་གཞོན་བསྟན་འཛིན་ཆོས་དབྱིངས་ལགས་བོད་དོན་གྱི་ལས་ལ་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སོང་བའི་རྗེས་སུ་ཁོང་གི་སྐུ་ཕུང་བཞུགས་སྒར་དུ་གདན་ཞུ་གནང་ཡོད་པའི་སྐོར་དང། རྒྱ་གར་དང་རྒྱ་ནག་ཡུལ་གཉིས་ཀས་འབྲོག་ལམ་ས་ཁུལ་གྱི་རྩོད་གཞི་འདིའི་ཐོག་ལ་གྲོས་མོལ་བྱེད་རྒྱུར་དང་ཐོག་ས་ཁུལ་དེ་ནས་ཕྱོགས་གཉིས་ཀའི་མཐའ་སྲུང་དཔུང་དམག་རྣམས་ཕྱིར་འཐེན་བྱེད་དགོས་པའི་རྩོད་གླེང་བྱེད་ཀྱི་ཡོད་པའི་སྐོར་དང། ལྷོ་རྒྱ་ནག་རྒྱ་མཚོ་དང་ཤར་རྒྱ་ནག་རྒྱ་མཚོ་ཁུལ་དུ་ས་ཁོངས་བདག་དབང་གི་རྩོད་རྙོག་ཡོད་མུས་ཀྱི་ཁ་ལ་ཉེ་ཆར་རྒྱལ་སྤྱིའི་རྒྱ་མཚོའི་ཐོག་ལ་ཨ་མི་རི་ཀ་དང་རྒྱ་ནག་གི་མཁའ་དམག་གནམ་གྲུ་གཉིས་གདོང་ཐུག་གི་ཉེན་ཁ་ཆེན་པོ་བྱུང་ཡོད་པའི་སྐོར་དང། ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཌོ་ནལ་ཊམ་གྱི་མག་པ་ཇེ་རེཌ་ཁུ་ཤ་ནར་ར་ཤི་ཡ་དང་ངན་པ་ལག་འབྲེལ་བྱས་ཡོད་མེད་ཀྱི་ཐད་ལ་དྲི་རྩད་བཀའ་འགུག་གནང་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་རྒྱལ་ས་གླེ་རུ་ཞབས་སོར་འཁོད་དེ་ས་སྐྱ་མང་ཁྲི་དགོན་དུ་ཆིབས་བསྒྱུར་གནང་བ་དང་། དེ་རྗེས་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་སྒར་དུ་མང་ཚོགས་ལ་བཀའ་སློབ་གནང་བའི་སྙིང་དོན་དུ། བོད་མི་རྣམས་ལོ་ངོ་60ལྷག་ཙམ་སོང་བའི་རྗེས་སུ་ཡང་སྙིང་སྟོབས་ཞུམ་པ་མེད་པར་གནས་ཡོད་ཅེས་དང་། མི་རབས་ན་གཞོན་ཚོས་ཤེས་ཡོན་གྱི་ནུས་པའི་ཐོག་ནས་བོད་དོན་འཐབ་རྩོད་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་བའི་སྙིང་བསྡུས་ཤིག་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་གཟའ་འཁོར་སྔོན་མ་ལ་དྭགས་ཟངས་དཀར་ཁུལ་དུ་སྐལ་ལྡན་སེར་སྐྱ་མི་མང་སྟོང་ཕྲག་མང་པོར་གསུང་ཆོས་དང་བཀའ་སློབ་ཟབ་མོ་སྩལ་གནང་མཛད་པའི་མཛད་འཕྲིན་ཁག་ལེགས་པོར་གྲུབ་སྟེ། ཕྱི་ཟླ་7པའི་ཚེས་20ཉིན་མོ་ལ་དྭགས་ཀྱི་རྒྱལ་ས་གླེ་གི་ཉེ་འགྲམ་དུ་ཡོད་པའི་མི་ལོ་600ལྷག་ཙམ་སོང་བའི་ལོ་རྒྱུས་ལྡན་པའི་དཔལ་ས་སྐྱའི་མང་ཁྲི་དགོན་ཐུབ་བསྟན་ཤར་གླིང་ཆོས་འཁོར་དུ་ཞབས་སོར་བདེ་བར་འཁོད་དེ་དགོན་པར་གནས་གཟིགས་གནང་བ་དང་། མང་ཚོགས་ལ་གསུང་ཆོས་དང་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། དགོན་པ་འདིར་༸གོང་ས་མཆོག་གི་ཆིབས་བསྒྱུར་ཐེངས་གསུམ་པ་དེ་ཡང་ཡིན་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་7པའི་ཚེས་22ནས་ཉི་མ་གསུམ་གྱི་རིང་ལ་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་ས་གནས་ཀྱི་མི་མང་དང་ཕྱི་ནང་ཆོས་ཞུ་བ་ཁག་ཅིག་ལ་དམིགས་བསལ་རྡོ་རྗེ་འཇིགས་བྱེད་ཆེན་པོ་དཔའ་བོ་གཅིག་པའི་དབང་ཆེན་ལ་སོགས་བཀའ་ཆོས་སྩལ་གནང་མཛད་ཡོད་པ་རེད། ཕྱི་ཟླ་7པའི་ཚེས་25ཉིན་མོ་ལ་དྭགས་སུ་བཙན་བྱོལ་བོད་མི་སྟོང་ཕྲག་བདུན་ལྷག་ཙམ་གནས་ཡུལ་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་གནང་བའི་སྐབས་ལ། ལ་དྭགས་ཀྱི་གཞུང་འབྲེལ་དཔོན་རིགས་མི་སྣ་ཁག་དང་ས་གནས་ཀྱི་སེར་སྐྱ་མི་མང་དང་སློབ་ཕྲུག་ན་གཞོན་ཚོས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བོད་ཁྱིམ་སློབ་གྲྭའི་ཐང་ཆེན་དུ་མང་ཚོགས་ལ་བཀའ་སློབ་ཀྱི་ནང་ལ། བོད་མི་རྣམས་བཙན་བྱོལ་དུ་མི་ལོ་60ལྷག་ཙམ་སོང་ཀྱང་བོད་མིའི་སྙིང་སྟོབས་ཞུམ་པ་མེད་པར་གནས་ཡོད་པ་དང་། བོད་མི་ན་གཞོན་མི་རབས་ཚོ་ནི་མ་འོངས་བོད་ཀྱི་འཐབ་རྩོད་ཀྱི་རེ་བ་བྱེད་ས་དེ་ཡིན་ཞེས་བཀའ་གནང་ཡོད་པ་རེད། འོན་ཏང་ང་རང་ཚོ་དེ་ན་གཞོན་སྤུ་གུ་དེ་ཡིན་དེ། ད་ཁྱེད་རང་ཚོ་དེ་ཡིན་དེ་མི་རབས་གསར་པ་རེད། ད་མི་རབས་རྙིང་པ་ཡར་འདུག་རྒས་བྱས་ད་རྫོགས་འགྲོ་གི་རེད། ད་དེ་གཞུག་གུ་མཐུད་མཁན་དེ་ཁྱེད་རང་ཚོ་ན་གཞོན་དེ་ཡིན་དེ་ཆགས་བསྡད་ཡོད་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བཞུགས་བོད་ཀྱི་ནང་བོད་མི་རྣམས་ནི་བོད་ཀྱི་དོན་གྱི་བདག་པོ་དེ་ཡིན་པས། ཁོང་ཚོས་དཀའ་སྡུག་གནས་སྟངས་ཇི་འདྲ་ཞིག་འཕྲད་ཀྱང་སྙིང་སྟོབས་ཞུམ་པ་མེད་པར་བཞུགས་མུས་རེད་ཅེས་གསུངས་ཡོད་པ་རེད། ཨ་ནི་ང་རང་ཚོ་བོད་མི་མང་བ་དེ་ཡིན་དེ་བོད་ནང་ལ་ཡོད་རེད། ངས་ནམ་རྒྱུན་རྟག་པར་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་དེ་ཨ་ནི་བོད་ཀྱི་དོན་གྱི་བདག་པོ་རེད་ཟེར་བཤད་བསྡད་ཀྱི་ཡོད། གང་ལྟར་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་ས་ཡ་དྲུག་བདུན་བཤད་ཀྱི་ཡོད་རེད། དེ་ཡིན་དེ་དཀའ་ངལ་གཉན་འཕྲང་ག་འདྲ་ཡོད་པ་ཡིན་ནའི་སེམས་ཀྱི་སྙིང་སྟོབས་ཞུམ་པ་མེད་པ་བྱས་བྱས་ད་ལོ་60ལྷག་འདུག་བསྡད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བཏང་བོད་དང་རྒྱ་ནག་ནི་བོད་ཀྱི་ཆོས་རྒྱལ་མེས་དབོན་རྣམ་པའི་དུས་ནས་བཟུང་ཆོས་དང་རིག་གཞུང་གི་འབྲེལ་བ་རྒྱུན་རིང་ཡོད་པ་ཞིག་ཡིན་ཀྱང་། ཕྱི་ལོ་1950ང་གྲངས་ཀྱི་ནང་ལ་རྒྱ་ནག་གུང་ཁྲན་ཏང་དམར་ཤོག་དཔུང་ཚོགས་ཀྱིས་བོད་ཡོངས་ཀྱི་ཐོག་ལ་བཙན་འཛུལ་བྱས་པ་ནས་བཟུང་དུས་འགྱུར་ཆེན་པོ་ཞིག་བྱུང་སྟེ། ཁོང་ཚོས་འདོད་པ་གང་ཡོད་ཀྱི་སྒོ་ནས་བོད་ཀྱི་ཐོག་ལ་དབང་བསྒྱུར་བྱས་ཡོད་ཀྱང་། བཙན་ཤེད་ཀྱི་ཐོག་ནས་བོད་དོན་ཐག་གཅོད་མ་ཐུབ་པར་ད་ལྟ་ཡང་དཀའ་རྙོག་གི་གནད་དོན་ཞིག་ཏུ་ལྷག་མུས་རེད་ཅེས་བཀའ་གནང་ཡོད་པ་རེད། 59ནས་ད་བོད་ཡོངས་རྫོགས་ལ་ད་བོད་ཀྱི་རྒྱ་མིའི་རྒྱ་དམར་གུང་ཁྲན་གྱི་གཅིག་གྱུར་གྱི་བོད་ཀྱི་ད་བོད་ཀྱི་སྟངས་འཛིན་ག་ཚོད་བོད་ཀྱི་ལག་པའི་འོག་ལ་ཡང་ཚུད་ནས་འདོད་པ་གང་ཡོད་བྱེད་ཡག་ཅིག་བྱུང་བ་རེད་དེ། དུས་ད་ལྟ་བར་དུ་རྒྱ་ནག་གཞུང་གི་ངོས་ནས་ཡིན་པ་ཡིན་ནའི་བོད་ཀྱི་དཀའ་ངལ་ཅིག་ལོ་60ཙམ་འགྲོ་བསྡད་ཀྱི་ཡོད་རེད་དེ། མུ་མཐུད་ནས་དཀའ་ངལ་བསྡད་ཀྱི་འདུག་ག་རེད་པ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་དུ་ཡོད་པའི་བོད་མི་རྣམས་ནི་བོད་ཀྱི་ནང་ལ་དཀའ་སྡུག་མྱོང་བཞིན་པ་བོད་མི་རྣམས་ཀྱི་མི་ཚབ་དེ་ཡིན་པས། དེ་ཡང་ང་ཚོས་ཤེས་ཡོན་གྱི་ནུས་པའི་ཐོག་ནས་བོད་མི་མང་གི་བདེ་སྡུག་དང་ཐོབ་ཐང་དེ་རྩོད་ལེན་བྱེད་དགོས་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། ད་ང་ཚོ་སེམས་ཁུར་དང་ཞེན་ཁོག་དང་ཤ་ཚ་བྱས་ནས་ང་ཚོའི་བོད་ཀྱི་བདེན་དོན་སྒྲུབ་ཡག་དེ་ཤེས་ཡོན་གྱི་ཐོག་ནས་སྒྲུབ་ཡག་རེད་མ་གཏོགས་དཔུང་གི་ཐོག་ནས་སྒྲུབ་ཡག་མ་རེད། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གནད་དོན་འདི་ནི་བདེན་པའི་འཐབ་རྩོད་ཞིག་ཡིན་པས། སུ་ཞིག་གིས་ཀྱང་འགྱུར་ལྡོག་གཏོང་ཐབས་མེད་པ་ཞིག་ཡིན་པར་བརྟེན། རིམ་པས་བཟང་ཕྱོགས་ཀྱི་འགྱུར་བ་འགྲུབ་པའི་ཐུགས་རེ་གནང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། ང་ཚོ་དེ་སྐྱིད་པོ་རུ་བྱས་བསྡད་བསྡད་ཀྱི་ཡོད་རེད་དེ། ག་ལ་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན། ང་ཚོ་བོད་མི་རིགས་དཀའ་ངལ་ཆེན་པོ་འཕྲད་པའི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། ད་ལྟ་རིམ་པས་རིམ་པས་ཀྱི་ད་བཟང་ཕྱོགས་ཀྱི་འགྱུར་བ་ཕལ་ཆེར་འགྲོ་གི་རེད་བསམ་གི། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་སེམས་ཤུགས་མ་ཆག་པ་བྱས། ཤེས་སོང་ང་། ང་བོད་པ་ཅིག་ཡིན་བསམ་པའི་བསམ་བློའི་ཐོག་ནས་ཅིག་དངོས་གནས་ད་བོད་མི་རིགས་ཀྱི་ཨ་ནི་བདེན་དོན་ང་ཚོ་བདེན་པའི་མཐའ་གསལ་ཡག་ཅིག་ད་ང་ཚོ་ལས་འགན་རེད། སྒྲུབ་དགོས་ཀྱི་ཡོད་རེད། དེར་བརྟེན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་ཐབས་ལམ་འདི་ནི་རྒྱ་ནག་གི་ཤེས་ཡོན་ཅན་ཚོས་ཀྱང་དངོས་ཡོད་གནས་ཚུལ་གྱི་ཐོག་ནས་བོད་དོན་ཐག་གཅོད་བྱེད་རྒྱུའི་ཐབས་ལམ་ཡག་ཤོས་ཤིག་ལ་ངོས་འཛིན་གྱིས་དགེ་མཚན་ཆེན་པོ་བྱུང་ཡོད་ཅེས་བཀའ་གནང་ཡོད་པ་རེད། མཐའ་མ་དེ་ད་74ལོ་ལ་ཡ་ད་ང་ཚོ་རང་བཙན་མི་རྩོད་ཡ་ཡིན་ད། རང་བཙན་མི་རྩོད་ཡ་བྱས། ད་གང་ལྟར་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡོད་བསྡད་པ་ད་ཅིག་མི་རིགས་ང་ཚོ་ཟུར་ཟའི་ཅིག་ཆགས་བསྡད་ཡོད་རེད། སྐད་དང་རིག་གཞུང་མི་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་ད་དེ་ལ་དཔག་པ་ཅིག་གི་ཐོབ་ཐང་ཅིག་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་རྒྱ་ནག་གི་དཔེ་ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་ནས་ལབ་བསྡད་ཡག་གི་ང་ཚོ་རང་བཙན་རྩོད་ཡག་དེ་ཕར་བཞག་ད་རྒྱ་མིས་ཅིག་བོད་ཡུལ་རྒྱ་ཡུལ་ལ་བསྒྱུར་ཡག་དང་བོད་མི་རྒྱ་མི་ལ་བསྒྱུར་ཡག་གི་ལས་ཀ་བྱེད་བསྡད་ཡག་དེ་མཚམས་བཞག་དགོས་ཀྱི། བོད་མི་མི་རིགས་སོ་སོ་དངོས་གནས་ཅིག་ཆོས་དང་སྐད་ཡིག་དེ་འདྲས་ཀྱི་ཐོག་ནས་ཟུར་ཟའི་ཞིག་ཡོད་བསྡད་པ་དེ་མ་འོངས་པ་ལ་རྒྱ་ནག་ལ་ཕན་གྱི་རེད། དེ་འདྲས་ཡིན་དུས་དེ་གི་དེ་ནི་བོད་ཀྱི་འབུར་དུས་རུབ་ཅིག་ཡོད་བསྡད་པ་དེ་ཁ་བྲལ་སྐད་ཆ་མ་རེད། དེ་ཁ་བྲལ་མིན་པ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལ་བསྡད་ནས་ང་ཚོ་ཐོབ་ཐང་དེ་ཡི་དེ་ཡོད་པ་ཅིག་དགོས་ཀྱི་འདུག་ཟེར་ནས། འོ་ད་དེ་དབུ་མའི་ལམ་ཟེར་བཤད་དེ་ད་དེ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་མཐའ་མ་དེ་བསྐྱར་དུ་ཞི་བའི་ཚལ་ཕོ་བྲང་དུ་ཕྱི་ཚེས་28ནས་30འི་བར་ལ་བཀའ་ཆོས་སྩལ་གནང་མཛད་པའི་རྗེས་སུ་རྒྱལ་ས་ལྡི་ལིའི་ཕྱོགས་སུ་ཆིབས་ཞལ་བསྒྱུར་གནང་གི་ཡོད་པ་རེད། རྒྱ་གར་བྱང་ཕྱོགས་ཝཱ་ར་ཎ་སི་ནང་ལ་བོད་ཕྲུག་ན་གཞོན་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་བོད་དོན་གྱི་སླད་ལ་རང་ལུས་མེར་སྲེག་གནང་བའི་རྗེས་སུ་སྨན་ཁང་ཁག་ཏུ་སྨན་བཅོས་ཀྱི་འོག་ལ་འདས་གྲོངས་སོང་ཡོད་པ་དང་། དེའི་རྗེས་བཙན་བྱོལ་བོད་མི་རྣམས་ཀྱིས་ཁོང་དང་ཁོང་གི་ཤུལ་ལ་ནང་མི་ཚོ་ལ་གདུང་སེམས་མཉམ་སྐྱེད་དང་དམ་པ་ཁོང་ལ་མྱ་ངན་གུས་འདུད་ཀྱི་མཆོད་འབུལ་སྨོན་ལམ་རྒྱ་ཆེ་གནང་བའི་རྗེས་སུ་ཁོང་གི་སྐུ་ཕུང་དེ་རྒྱལ་ས་ལྡི་ལི་ནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་གདན་ཞུ་གནང་སྟེ་ཞུགས་འབུལ་གནང་ཡོད་པ་རེད། ཁ་སང་ཕྱི་ཚེས་25རེས་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་བོད་དོན་གྱི་སླད་ལ་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སོང་བ་བོད་ཕྲུག་ན་གཞོན་བསྟན་འཛིན་ཆོས་དབྱིངས་ལགས་ཀྱི་སྐུ་ཕུང་དེ་རྒྱལ་ས་ལྡི་ལིའི་སྨན་ཁང་ནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་གདན་ཞུ་གནང་བའི་སྐབས་ལ། མི་མང་གིས་གུས་འདུད་དང་གདུང་སེམས་དྲག་པོས་ཟུང་འབྲེལ་གྱི་ཐོག་ནས་ཕེབས་བསུ་ཞུས་པ་དང་། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་ཁུངས་སུ་འཇོག་གནང་སྟེ། མི་མང་གིས་མཇལ་དར་སྒྲོན་པ་དང་མར་མེ་མཆོད་འབུལ་དང་བསྔོ་བ་སྨོན་ལམ་གྱི་སྒོ་ནས་མྱ་ངན་རྗེས་དྲན་ཞུས་ཡོད་པ་རེད། ཉེ་ཆར་ཕྱི་ཟླ་7པའི་ཚེས་14ཉིན་མོ་ལོ་ན་19སོན་པའི་བོད་ཕྲུག་ན་གཞོན་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་བོད་དོན་གྱི་སླད་ལ་རང་ལུས་མེར་སྲེག་གནང་ཡོད་པ་རེད། བསྟན་འཛིན་ཆོས་དབྱིངས་ལགས་ནི་རྒྱ་གར་བྱང་ཕྱོགས་གྲོང་ཁྱེར་ཝཱ་ར་ཎ་སིར་རྟེན་གཞི་བྱས་པའི་ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་དབུ་མ་གོང་མའི་འཛིན་རིམ་དང་པོའི་སློབ་མ་ཞིག་ཡིན་པ་རེད། ཁོང་གིས་རང་ལུས་མེར་སྲེག་མ་གནང་བའི་སྔོན་དུ་ཁ་ཆེམས་ཡི་གེ་ཞིག་བཞག་པའི་ནང་ལ། ངས་བོད་ཀྱི་དོན་དུ་རང་ལུས་མེར་སྲེག་གཏོང་གི་ཡོད་ཅེས་གསུངས་ཡོད་པ་རེད། བསྟན་འཛིན་ཆོས་དབྱིངས་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་རྗེས་སུ་སྨན་ཁང་དུ་འབྱོར་བའི་སྐབས་དེར་སྨན་པས་གསུང་དོན་བྱས་ན་ཁོང་གི་ལུས་ཀྱི་བརྒྱ་ཆ་66ལྷག་ཙམ་ཞིག་མེས་འཚིག་སྐྱོན་བྱུང་ཡོད་པ་དང་། ས་གནས་ཀྱི་སྨན་ཁང་དུ་སྨན་བཅོས་གནང་ཡོད་ཀྱང་གནས་སྟངས་ཇེ་བཟང་དུ་མ་སོང་བའི་རྐྱེན་གྱིས། ཕྱི་ཚེས་20འི་ཉིན་མོ་ནད་པ་དབོར་འདྲེན་གྱི་དམིགས་བསལ་གནམ་གྲུའི་ནང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་སབ་དར་ཇང་སྨན་ཁང་དུ་གནས་སྤོ་གནང་སྟེ། ཛ་དྲག་སྨན་བཅོས་གནང་ཡོད་ཀྱང་། གནས་སྟངས་གློ་བུར་དུ་ཇེ་སྡུག་ཛ་དྲག་ཏུ་སོང་སྟེ། ཕྱི་ཟླ་7པའི་ཚེས་22རེས་གཟའ་སྤེན་པའི་ཕྱི་དྲོའི་ཆུ་ཚོད་4དང་སྐར་མ་50ཙམ་ལ་འདས་གྲོངས་སོང་ཡོད་པ་རེད། ཁ་སང་བསྟན་འཛིན་ཆོས་དབྱིངས་ལགས་དམ་པ་དེའི་སྐུ་ཕུང་བཞུགས་སྒར་དུ་འབྱོར་བའི་སྐབས་ལ་ཁོང་གི་ཕ་མ་གཉིས་དང་གཞན་སྐུ་མཆེད་མང་པོ་ཞིག་ཀྱང་མཉམ་དུ་ཡོད་པ་དང་། ཁོང་གི་ཕ་ཡིས་གསར་འགོད་པར་བཀའ་མོལ་གནང་སྐབས། བོད་མི་ཡོངས་ཀྱི་ཐོག་ལ་བོད་ཀྱི་རྩ་དོན་གྱི་སླད་ལ་འགན་འཁུར་ཡོད་ཀྱང་། བོད་མི་ཚོས་རང་ལུས་མེར་སྲེག་མ་བཏང་བའི་ཐོག་ནས་བོད་དོན་འཐབ་རྩོད་བྱེད་དགོས་པའི་རེ་སྐུལ་ཤུགས་ཆེ་གནང་ཡོད་པ་རེད། ཚང་མ་མ་འོངས་པ་ལ་ལྷག་པར་བྱེད་ཀྱི་ད་ལྟ་གཞོན་སྐྱེས་ཚོ་ལ་མ་འོངས་པ་ཞུ་ཡ་ཟེར་ན། བོད་སྤྱི་པའི་གི་རྩ་དོན་ལ་གཙོ་དགོས་པ་ཞིག་ལ་རང་ལུས་མེར་སྲེག་མ་བཏང་རོགས་ཞེས། སློབ་སྦྱོང་བྱས་ནས་འཛམ་བུ་གླིང་གི་ཐོས་རྒྱ་དེ་ཆེན་པོ་ཞིག་བྱས་ནས་བོད་མི་རིགས་ཀྱི་འཐབ་རྩོད་ཞིག་རེད་འདུག་རང་ལུས་མེར་སྲེག་ང་ཚོ་ས་ཡ་དྲུག་ལས་མེད་ད་མི་150་ཙམ་ཅིག་རང་ལུས་མེར་སྲེག་བཏང་སོང་ན་བློ་ཕམ་ཤིན་ཏུ་ཆེན་པོ་རེད་དྲན་གྱི་འདུག་ཚང་མས་གཞོན་སྐྱེས་ཀྱི་ཨོ་ད་རང་ལུས་མེར་སྲེག་བཏང་ན་འགྲིག་གི་འདུག་བསམ་ཡང་བསམ་བློ་གཏད་ས་ཁ་ཡིག་ཡང་གྱར་བྱུང་ནས་ད་དེ་ཅིག་འཛམ་བུ་གླིང་ནང་ལ་མཐོང་རྒྱ་ཆེ་ས་རེད་བསམ་ནས་རང་ལུས་མེར་སྲེག་བཏང་བཞག་པ་ཡིན་ན་བོད་མི་རེ་རེ་མེད་ན་ཉུང་སོང་ན་ང་ཚོ་ཕངས་པོ་ཞེ་པོ་རེད་བསམ། བོད་ཕྲུག་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་གནས་ཚུལ་དེ་ཐོན་པའི་རྗེས་སུ་བཙན་བྱོལ་བོད་མི་གནས་ཡུལ་ས་ཁུལ་མང་པོའི་ནང་ལ་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་མཆོད་འབུལ་དང་མར་མེ་ཁྲོམ་སྐོར་སོགས་གནང་ཡོད་པ་དང་། བཞུགས་སྒར་དུ་ཡང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་པའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་གོ་སྒྲིག་འོག་ལ། བོད་མི་རྣམས་ཀྱིས་ཁོང་གི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར་གནང་བ་དང་། དེ་རྗེས་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་ཁུངས་སུ་སེར་སྐྱ་མི་མང་ཡོངས་ཀྱིས་དམ་པ་དེའི་སྐུ་ཕུང་གི་མདུན་དུ་ཆོས་ཕྱོགས་ཀྱི་བྱེད་སྒོ་བསྔོ་བ་སྨོན་ལམ་རྒྱ་ཆེ་གནང་སྟེ། དེ་རིང་སྐུ་ཕུང་ཞུགས་འབུལ་གནང་ཡོད་པ་རེད། བོད་ཀྱི་ནང་ལ་ཐོག་མར་ཕྱི་ལོ་2009་ཡི་ལོ་ལ་བོད་མི་བཀྲ་བྷེ་ཡིས་རང་ལུས་མེར་སྲེག་ཐོག་མར་དེ་གནང་པ་ནས་བཟུང་། བོད་མིའི་སྒྲིག་འཛུགས་སོགས་ཀྱིས་ངོས་འཛིན་གནང་གསལ་བྱས་ན་བོད་ཀྱི་ནང་ལ་བོད་མི་150་ལྷག་ཙམ་ཞིག་གིས། རྒྱ་ནག་གི་བཙན་གནོན་དབང་སྒྱུར་གྱི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་ཡོད་པ་རེད། བོད་མི་རང་ལུས་མེར་སྲེག་གི་ཞི་རྒོལ་གནང་མཁན་ཚོའི་རེ་འདུན་འབོད་ཚིག་གཙོ་བོ་དེ་ནི་བོད་ལ་རང་དབང་དགོས། ༸གོང་ས་ཏཱ་ལའི་བླ་མ་མཆོག་བོད་ལ་གདན་ཞུ་དགོས། བོད་མི་རིགས་གཅིག་སྒྲིལ་དགོས་པའི་རེ་སྐུལ་དང་། བོད་མི་རིགས་ཀྱི་སྐད་ཡིག་དང་རང་དབང་སྲུང་སྐྱོབ་སོགས་ཀྱི་འབོད་སྒྲ་སྒྲོག་བཞིན་དུ་སྐུ་ལུས་མེར་སྲེག་གནང་ཡོད་པ་རེད། དེ་བཞིན་བོད་ཕྱི་ཕྱོགས་སུ་རྒྱ་གར་བཙན་བྱོལ་དུ་ཡང་ཕྱི་ལོ་1998་ལོ་ནས་བཟུང་བོད་དོན་གྱི་སླད་ལ་རང་ལུས་མེར་སྲེག་གནང་མཁན་བོད་མི་བརྒྱད་ཙམ་བྱུང་ཡོད་པ་རེད། རྒྱ་གར་གཞུང་གིས་བོད་དང་རྒྱ་གར་གྱི་འབྲས་ལྗོངས་དང་ད་ག་ནང་བཞིན་འབྲུག་ཡུལ་བཅས་ཕྱོགས་གསུམ་འབྲེལ་མཚམས་ཀྱི་འབྲོག་ལམ་ས་ཁུལ་འདིའི་ཐོག་རྩོད་གཞི་ཐད་གྲོས་མོལ་བྱེད་རྒྱུར་དང་ཐོག་ཕྱོགས་གཉིས་ཀས་མཐའ་སྲུང་དཔུང་དམག་རྣམས་ཕྱིར་འཐེན་བྱེད་དགོས་ལུགས་གསུངས་ཡོད་ཀྱང་། རྒྱ་ནག་གིས་རྒྱ་ནག་གི་དྲག་པོའི་སྟོབས་ཤུགས་ཀྱི་ཐོག་ལ་རྒྱ་གར་གྱིས་རྩིས་ལོག་མ་ཐེབས་པ་བྱེད་དགོས་པའི་ཉེན་བརྡ་བཏང་ཡོད་པ་རེད། ཉེ་ཆར་རྒྱ་གར་གྱི་མངའ་སྡེ་འབྲས་ལྗོངས་དང་འབྲུག་ཡུལ་དེ་བཞིན་བོད་བཅས་ཀྱི་འབྲེལ་མཚམས་ས་ཁུལ་འབྲོག་ལམ་གྱི་ཐོག་ལ་རྒྱ་ནག་གི་ས་མཚམས་དཔུང་དམག་གིས་འགྲུལ་ལམ་འཛུགས་སྐྲུན་བྱེད་པའི་སྐབས་ལ། རྒྱ་གར་གྱི་ས་མཚམས་དཔུང་དམག་གིས་བཀག་འགོག་བྱེད་པའི་སྐབས་དེར། ཕན་ཚུན་གདོང་ཐུག་གི་ཉེན་ཁའི་གནས་སྟངས་ཛ་དྲག་ཞིག་ཏུ་བྱུང་ཡོད་པ་དང་། དུས་མཉམ་དུ་རྒྱ་གར་དང་རྒྱ་ནག་ཡུལ་གཉིས་ཀས་དྲག་པོའི་དམག་འཐབ་བྱེད་ཀྱི་ཡོད་ཚུལ་སོགས་ཀྱི་ས་མཚམས་ཀྱི་རྩོད་གཞི་འདི་དང་འབྲེལ་ཐོག་དྲིལ་བསྒྲགས་ཀྱི་ཁ་རྩོད་དང་ཕན་ཚུན་སྡིགས་སྐུལ་ངར་ཤུགས་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འདིའི་འོག་ལ། རེས་གཟའ་ཕུར་བུའི་ཉིན་མོ་རྒྱ་གར་གྱི་ཕྱི་འབྲེལ་ལས་དོན་བློན་ཆེན་ལྕམ་སུ་ཤ་མ་སུ་ཝ་རཱཇ་གིས་གྲོས་ཚོགས་གོང་མ་རཱ་ཇི་ས་བྷའི་ནང་ལ་ཧི་མ་ལ་ཡ་རི་མཐོའི་སར་རྩོད་གཞི་ཅན་གྱི་མངའ་ཁུལ་འདིའི་རྒྱ་རྒྱུད་དུ་དཀའ་རྙོག་དེ་སེལ་ཐབས་སུ་རྒྱ་གར་གྱི་ལངས་ཕྱོགས་ཇི་ཡིན་དེ་སྙན་སྒྲོན་གནང་ཡོད་པ་རེད། अगर कोई बातचीत बैठकर करनी है तो दोनों གལ་སྲིད་ང་ཚོ་ཕྱོགས་གཉིས་ཀྱིས་གྲོས་མོལ་བྱེད་དགོས་ཚེ་དང་ཐོག་རྒྱལ་ཁབ་གཉིས་ཀས་ས་ཁུལ་འདི་ནས་དཔུང་དམག་ཕྱིར་འཐེན་བྱེད་དགོས་ཀྱི་རེད། འདི་ནི་རྒྱ་གར་གྱི་ཕྱོགས་ནས་འོས་འཚམ་གྱི་དགོས་འདུན་ཅིག་རེད། འོན་ཀྱང་། རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་རྒྱལ་སྲུང་ལྷན་ཁང་གི་མགྲིན་ཚབ་པས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། འབྲོག་ལམ་ས་ཁུལ་ནས་རྒྱ་གར་གྱི་དཔུང་དམག་དེ་དག་ཕྱིར་འཐེན་བྱེད་རྒྱུར། 捍卫国家领土主权的决 ང་ཚོས་དགོས་འདུན་བཏོན་བཞིན་པ་འདིའི་ཐོག་ལ་འགྱུར་བ་མེད་ཅེས་དང་། རྒྱ་ནག་གི་ཆོད་སེམས་འདི་ནི་རི་བོ་ལྟར་གཡོ་འགུལ་གཏོང་ཐབས་མེད་ཅེས་སྡིགས་སྐུལ་གྱི་ཉེན་བརྡ་ཞིག་བཏང་ཡོད་པ་རེད། རྒྱ་གར་གཞུང་གིས་རྒྱ་དཀར་ནག་གི་མཐའ་མཚམས་རྩོད་གཞི་འདི་ཆེ་རུ་མི་གཏོང་བའི་རེ་བ་ཡོད། རྒྱ་ནག་གིས་རང་གི་རྒྱལ་སྲིད་མངའ་ཁོངས་ཀྱི་ས་ཁུལ་དེ་སྲུང་སྐྱོབ་བྱེད་རྒྱུའི་ཆོད་སེམས་དེ་ལ་ཞུམ་པ་མེད་པས། ང་ཚོས་རྩོད་གཞི་ཡོད་པའི་ས་མཚམས་ཁག་ཏུ་དྲག་པོའི་དམག་འཐབ་ཤུགས་ཆེ་རུ་གཏོང་རྒྱུ་ཡིན། རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་སྟོབས་ཤུགས་དང་དཔའ་ངར་ལ་རྒྱ་གར་གྱིས་རྩིས་ལོག་མ་ཐེབས་པ་བྱེད་དགོས། འབྲོག་ལམ་ས་ཁུལ་གྱི་རྩོད་གཞི་འདི་འཕྲལ་གྱི་རྒྱུ་རྐྱེན་འདི་ནི་ཉེ་ཆར་ཟླ་བ་སྔོན་མ་རྒྱ་ནག་གིས་བོད་ཀྱི་ནང་གཞིས་ཀ་རྩེ་དང་ཡར་གྲོང་འབྲེལ་མཐུད་བྱེད་རྒྱུར་འགྲུལ་ལམ་ཅིག་འཛུགས་སྐྲུན་གྱི་ལས་གཞི་འགོ་འཛུགས་བྱེད་པའི་སྐབས་འདི་ལ། འགྲུལ་ལམ་འདི་འབྲུག་ཡུལ་གྱི་མངའ་ཁོངས་ཀྱི་ཕྱོགས་སུ་འགྲོ་གི་ཡོད་པའི་རྐྱེན་གྱིས། རྒྱ་གར་གྱིས་ས་མཚམས་དཔུང་དམག་རྣམས་བཏང་སྟེ། རྒྱ་མིའི་ལས་གཞི་དེ་བཀག་འགོག་བྱས་ཡོད་པ་རེད། འབྲུག་ཡུལ་ནི་བདེ་སྲུང་དང་ཕྱི་སྲིད་ཀྱི་ཐད་རྒྱ་གར་གྱི་སྲུང་སྐྱོབ་མངའ་ཁོངས་ཀྱི་འབྲེལ་བ་ཡོད་པ་ཞིག་ཡིན་པར་བརྟེན། རྒྱ་གར་གྱིས་འབྲུག་ཡུལ་གྱི་རྒྱབ་གཉེར་དུ་ལངས་ཏེ། རྒྱ་ནག་གིས་འབྲུག་པའི་ས་ཁོངས་ཀྱི་ནང་ལ་འཛུགས་སྐྲུན་བྱེད་མི་ཆོག་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། དེ་བཞིན་རྒྱ་གར་གྱིས་ད་རེས་རྒྱ་ནག་གིས་འགྲུལ་ལམ་འཛུགས་སྐྲུན་བྱེད་བཞིན་པ་འདི་ནི་ཕྱི་ལོ་2012་ཀྱི་གྲོས་མཐུན་ཞིག་བཞག་པ་འདིའི་འོག་ལ། འབྲོག་ལམ་ས་ཁུལ་དེ་རྒྱ་གར་དང་འབྲུག་ཡུལ། རྒྱ་ནག་གི་བོད་བཅས་ཕྱོགས་གསུམ་འབྲེལ་མཚམས་ཀྱི་མངའ་ཁུལ་འདིའི་ད་ཡོད་གནས་སྟངས་འདི་ལ་འགྱུར་བ་གཏོང་རྒྱུ་མེད་པའི་ཁས་ལེན་དེ་དང་ཕྱོགས་འགལ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་ལོ་རྒྱུས་དཔྱད་ཞིབ་པ་ཚོས་བརྗོད་དོན་བྱས་ན། ཕྱི་ལོ་1998་ཀྱི་ལོ་ལ་རྒྱ་ནག་དང་འབྲུག་ཡུལ་གྱི་བར་ལ་གྲོས་མཐུན་ཞིག་བཞག་པ་དེའི་འོག་ལ། ད་ཡོད་གནས་བབ་ཀྱི་ཐོག་ལ་གཏན་འཇགས་འཇོག་རྒྱུའི་འབྲོག་ལམ་ས་ཁུལ་འདིའི་ནང་ལ་རྒྱ་ནག་གིས་འགྲུལ་ལམ་ཞིག་འཛུགས་སྐྲུན་བྱེད་ཐབས་བྱས་པའི་རྐྱེན་གྱིས་ས་མཚམས་ཀྱི་རྩོད་རྙོག་དེ་གསར་དུ་ལངས་ཡོད་པ་རེད། Try junction point आते ही हमारा हित आ गया। རྒྱ་གར་གྱི་ཕྱི་འབྲེལ་ལས་དོན་བློན་ཆེན་ལྕམ་སུ་ཤ་མ་སུ་ཝ་རཱཇ་གིས་གསུངས་དོན། རྒྱལ་ཁབ་གསུམ་གྱི་འབྲེལ་མཚམས་མངའ་ཁུལ་འདིའི་གནད་དོན་འདི་ནི་ང་ཚོ་རྒྱ་གར་གྱི་བདེ་དོན་དང་འབྲེལ་བ་ཡོད། གལ་སྲིད་རྒྱ་ནག་གིས་རང་ཕྱོགས་གཅིག་རྐྱང་གིས་རྒྱལ་ཁབ་གསུམ་གྱི་འབྲེལ་མཚམས་ཀྱི་ད་ཡོད་གནས་བབ་འདི་ལ་འགྱུར་བ་གཏོང་ཐབས་བྱས་ཚེ། ང་ཚོ་རྒྱ་གར་གྱི་བདེ་འཇགས་སྲུང་སྐྱོབ་ཀྱི་གནད་དོན་ཞིག་ཆགས་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་སྲིད་དོན་དཔྱད་ཞིབ་པ་འགའ་ཞིག་གིས་ད་རེས་རྒྱ་དཀར་ནག་གཉིས་ཀྱི་དབར་ས་མཚམས་ཀྱི་རྩོད་གཞིའི་དཀའ་རྙོག་འདི་སེལ་རྒྱུར་ དངོས་ཡོད་གནས་ཚུལ་དང་མཐུན་པའི་ཐབས་ལམ་བཟང་ཤོས་དེ་ནི། རྒྱ་གར་དང་རྒྱ་ནག་འབྲུག་ཡུལ་བཅས་རྒྱལ་ཁབ་གསུམ་འཛོམས་ཀྱིས་གྲོས་མོལ་གནང་སྟེ། ཕྱི་ལོ་2012ཀྱི་གྲོས་མཐུན་དེ་གཞིར་བཟུང་འབྲོག་ལམ་མངའ་ཁུལ་གྱི་རྒྱལ་སྤྱིའི་ཁྲིམས་མཐུན་གྱི་ས་མཚམས་ཤིག་གཏན་འབེབས་བྱེད་རྒྱུ་དེ་ཡིན་པ་རེད། འོན་ཀྱང་རིང་མིན་གཟའ་འཁོར་འདིའི་ནང་ལ་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་ནག་དང་ར་ཤི་ཡ། བྷ་ར་ཟིལ་དང་ལྷོ་ཨ་ཧྥེ་རི་ཀ་དང་རྒྱ་གར་བཅས་བྷི་རིག་སི་ཟེར་བའི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་མཐུན་ཚོགས་འདིའི་ལོ་རེའི་བདེ་འཇགས་གླེང་སྟེགས་ཀྱི་ཚོགས་འདུ་འདིའི་སྐབས་སུ། རྒྱ་གར་གྱི་རྒྱལ་སྲུང་སློབ་སྟོན་པ་སྐུ་ཞབས་ཨ་ཇིད་ཌོ་ཝལ་གྱིས་འབྲོག་ལམ་གྱི་རྩོད་གཞི་དེ་གླེང་སློང་བྱས་སྲིད་པ་རེད། ལྷོ་རྒྱ་ནག་རྒྱ་མཚོ་དང་ཤར་རྒྱ་ནག་རྒྱ་མཚོ་ཁུལ་དུ་ས་ཁོངས་བདག་དབང་གི་རྩོད་རྙོག་ཡོད་མུས་ཀྱི་ཁ་ལ། ཉེ་ཆར་རྒྱལ་སྤྱིའི་རྒྱ་མཚོ་མངའ་ཁུལ་དུ་ཨ་མི་རི་ཀ་དང་རྒྱ་ནག་གི་མཁའ་དམག་གནམ་གྲུ་གཉིས་གདོང་ཐུག་གི་ཉེན་ཁའི་དོན་རྐྱེན་ཞིག་བྱུང་ཡོད་པའི་སྐོར་ལ། འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གསན་རོགས་གནང་། གཟའ་ཉི་མའི་ཉིན་ཨ་མི་རི་ཀའི་མཚོ་དམག་གི་ལྟ་ཞིབ་གནམ་གྲུ་USEP་ཨང་ཀི་3པ་ཞེས་པའི་གྲས་གཅིག་ཀོ་རི་ཡའི་ཕྱེད་གླིང་གི་ནུབ་ཕྱོགས་ན་ཤར་རྒྱ་ནག་རྒྱ་མཚོའི་སྟེང་གི་ནམ་མཁའི་མཁའ་དབྱིངས་སུ་མགྱོགས་ཚད་མྱུར་པོ་ཞིག་གི་ངང་ལ་འཕུར་སྐྱོད་ལ་ཡོད་པའི་སྐབས་སུ། རྒྱ་མིའི་གྲོང་ཁྱེར་ཆིང་ཏའོ་ཞེས་པ་ནས་རྒྱང་ཐག་ཀི་ལོ་མི་ཊར་148ཙམ་ཞིག་ལ། རྒྱ་མིའི་དམག་གི་གནམ་གྲུ་གཉིས་ཀྱིས་ཨ་རིའི་ལྟ་ཞིབ་གནམ་གྲུ་དེའི་འགྲམ་དུ་འཕུར་སླེབས་འདུག་རྒྱ་མིའི་དམག་གི་གནམ་གྲུ་དེ་གཉིས་ནི་J་ཨང་ཀི་10ཞེས་པའི་རིགས་ཡིན་འདུག་ཅིང་། རྒྱ་མིའི་གནམ་གྲུ་དེ་གཉིས་ནས་གཅིག་གིས་ཨ་རིའི་གནམ་གྲུའི་འོག་ཏུ་མྱུར་པོ་ཞིག་ལ་འཕུར་ཞིང་། དེ་ནས་དལ་ལ་བཏང་ནས་ཨ་རིའི་གནམ་གྲུའི་མདུན་རང་ལ་ཡར་འཕུར་སླེབས་འདུག་པས། གདོང་ཁ་འགོག་དོན་ལ་ཨ་མི་རི་ཀའི་གནམ་གྲུ་དེས་མྱུར་དུ་ཁ་བསྒྱུར་དགོས་པ་བྱུང་འདུག་རྒྱ་མིའི་གནམ་གྲུ་གཞན་དེ་ནི་གོ་མཚོན་དང་ལྡན་པ་ཞིག་ཡོད་འདུག་ཨ་རིའི་གནམ་གྲུ་དེ་ནི་དེ་དུས་རྒྱལ་སྤྱིའི་སྤྱི་པའི་མཚོ་ཁུལ་དུ་ལྟ་ཞིབ་ལས་དོན་བསྐྱངས་བཞིན་ཡོད་པ་ཨ་མི་རི་ཀས་གསུངས་འདུག་ཕྱོགས་མི་འདྲ་བའི་གནམ་དམག་གི་གནམ་གྲུ་དེ་ཚོའི་འཕྲད་སྟངས་དེ་ཉེན་ཁ་ཅན་མིན་པ་ཞིག་མིན་པ་དང་། འོན་ཏེ་ད་རེས་ཀྱི་ཐུག་འཕྲད་དེའི་དུས་ཡུན་གྱི་ཆ་ཤས་རིང་ནས་རིང་དེ་ཉེན་ཁ་མེད་པ་ཞིག་བྱུང་བ་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་གསུངས་འདུག་འོན་ཏེ་རྒྱ་མིའི་རྒྱལ་སྲུང་ལྷན་ཁང་གི་དོན་རྐྱེན་དེ་འབྲེལ་བརྗོད་དོན་གྱི་ནང་ལ། རྒྱ་མིའི་ཁ་ལོ་བ་ཚོས་ཉེན་ཚབས་ཅན་གྱི་འཕུར་སྐྱོད་བྱས་པ་ངོས་ལེན་མེད་པར། རྒྱ་མིའི་ཁ་ལོ་བ་ཚོའི་སྤྱོད་པ་ནི་ཁྲིམས་མཐུན་དང་མེད་དུ་མི་རུང་བའི་ཚུལ་ལྡན་གྱི་སྤྱོད་ལམ་ཡིན་པ་བརྗོད་ཅིང་། ཨ་རི་ལ་སྐྱོན་བརྗོད་བྱས་གསལ་ལ། རྒྱ་ནག་དང་ཉེ་བའི་ཁུལ་ལ་ཨ་རིའི་དམག་གི་མྱུལ་ཞིབ་གནམ་གྲུ་ཡོང་བ་ནི་རྒྱ་ནག་རྒྱལ་ཁབ་ཀྱི་བདེ་སྲུང་ལ་ཉེན་ཚབས་བཏབ་པ་ཡིན་པ་དང་། རྒྱ་མི་དང་ཨ་མི་རི་ཀའི་མཚོ་དང་གནམ་གྱི་དམག་གི་བདེ་འཇགས་ལ་ཉེན་ཚབས་བཟོ་གི་ཡོད་པ། ཕྱོགས་གཉིས་ཀ་ཡི་ཁ་ལོ་པའི་བདེ་འཇགས་ལ་ཉེན་ཁ་བཟོ་གི་ཡོད་པ་དང་། རེ་དོགས་མེད་པའི་ངང་ལ་དོན་དག་གི་འབྱུང་རྩའི་རང་བཞིན་ཡིན་པ་སོགས་བརྗོད་དེ། རྒྱལ་སྤྱིའི་སྤྱི་པའི་མཚོ་ཁུལ་ལ་ཨ་མི་རི་ཀའི་དམག་མིའི་ལྟ་ཞིབ་བྱེད་སྒོ་དེ་ཚོ་འཕྲལ་དུ་མཚམས་འཇོག་དགོས་པ་དང་། དེ་ཚོ་ཉེན་ཁ་ཅན་དང་ཚུལ་ལྡན་མིན་པ། མཐུན་ལམ་ཅན་མིན་པ་སོགས་རྒྱ་ནག་གི་རྒྱལ་སྲུང་ལྷན་ཁང་གིས་བརྗོད་སོང་། སྐད་ཆ་དེ་ཁ་ས་རྒྱ་མིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལུའུ་ཁང་གིས་གསར་འགོད་པ་དང་རྒྱུན་ལྡན་གྱི་ཚོགས་འདུའི་སར་བསྐྱར་ཟློས་བྱས་འདུག་གཟའ་ཉི་མའི་ཉིན་ཤར་རྒྱ་ནག་རྒྱ་མཚོའི་མཁའ་དབྱིངས་ཀྱི་ཁུལ་གཅིག་ལ་བྱུང་བའི་དོན་རྐྱེན་དེ་ནི་རྒྱ་ནག་གི་མཚོ་ཁའི་མཚོ་ངོགས་ལ་འཆར་ཅན་ལྟ་བུ་ཞིག་ཆགས་ཡོད་པར། འདས་པའི་ཕྱི་ཟླ་5པའི་ནང་ལ་ཨ་མི་རི་ཀའི་གནམ་གྲུ་ཞིག་དེ་ཁུལ་རྒྱལ་སྤྱིའི་སྤྱི་པའི་མཚོ་ཁུལ་ལ་འཕུར་སྐྱོད་ལ་ཡོད་པའི་སྐབས་སུ། འགྲོ་ལམ་ཐོག་ལ་རྒྱ་མིའི་དམག་འཐབ་ཀྱི་གནམ་གྲུས་བཀག་འགོག་བྱས་ཡོད་པ་རེད། 2001གི་ལོར་ཨ་རིའི་སོ་ཉུལ་གྱི་གནམ་གྲུ་གཅིག་ལ་རྒྱ་མིའི་དམག་འཐབ་ཀྱི་གནམ་གྲུ་ཞིག་དང་རྡུང་ཁ་བརྒྱབ་པའི་རྗེས་སུ། ཨ་རིའི་གནམ་གྲུ་དེ་རྒྱ་མིའི་ཧའེ་ནན་ཞེས་པའི་གླིང་ཕྲན་གྱི་ས་ཐོག་ལ་ཛ་དྲག་གིས་འབབ་དགོས་བྱུང་བ་དང་། རྒྱ་མིའི་དམག་འཐབ་ཀྱི་གནམ་གྲུ་དེའི་ཁ་ལོ་པ་རྡུང་ཁ་དེའི་ནང་རྐྱེན་འདས་སོང་ཞིང་། ཨ་རིའི་རུ་ཤོག་དེ་རྒྱ་མིས་ཉི་མ་10འི་རིང་བཀག་སྐྱིལ་བྱས་པ་སོགས་བྱུང་མྱོང་ཡོད་པ་རེད། འདི་ཟླའི་ཟླ་སྟོད་ལ་རྒྱ་ནག་གི་སོ་ཉུལ་གྱི་གྲུ་ཉི་ཧོང་གི་གླིང་ཕྲན་དང་ད་དུང་ཨོ་སི་ཀྲེ་ལི་ཡའི་ཉེ་ཁུལ་སོགས་སུ་སླེབས་པ་གནས་ཚུལ་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་གསང་བའི་ལས་དོན་ཚོགས་ཆུང་གིས་སྲིད་འཛིན་ཌོ་ནལ་ཊམ་གྱི་བུ་མོའི་བཟའ་ཟླ་ཇེ་རེད་ཀུ་ཤི་ནར་རེས་གཟའ་ཟླ་བའི་ཉིན་མོ་དྲི་རྩད་གནང་པའི་སྐབས་དེར། ཁོང་གིས་2016གི་སྲིད་འཛིན་འོས་བསྡུའི་དུས་རིང་དང་དེའི་རྗེས་སུ་ཡང་ར་ཤི་ཡ་དང་མཉམ་དུ་ཚུལ་མིན་གྱི་འབྲེལ་བ་གང་ཡང་བྱས་མེད་ཅེས་ནན་བརྗོད་གནང་ཡོད་ཀྱང་། གྲོས་ཚོགས་འོག་མས་ཀྱང་ཁ་སང་ཁོང་བཀའ་འགུག་གནང་སྟེ་གནད་དོན་འདིའི་ཐོག་ལ་དྲི་རྩད་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་གསང་བའི་ལས་དོན་ཚོགས་ཆུང་གིས། ཉེ་ཆར་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་བུ་མོའི་བཟའ་ཟླ་ཇེ་རེད་ཁུ་ཤི་ནར་གྱིས། སྲིད་འཛིན་ཊམ་གྱི་སྲིད་འཛིན་འོས་བསྡུའི་ལས་འགུལ་དང་ར་ཤི་ཡའི་དབར་ལ་ངན་པ་ལག་འབྲེལ་གྱི་གནས་ཚུལ་བྱུང་ཡོད་པའི་གྱོད་གཞི་འདིའི་ནང་ལ་ཁོང་རང་ཐེ་གཏོགས་ཡོད་མེད་ཀྱི་ཐད་ལ་དྲི་རྩད་གནང་སྐབས། ཁོང་གིས་གནས་ཚུལ་འདིའི་ནང་ལ་ཁོང་རང་ཐེ་གཏོགས་མེད་ཅེས་གསུངས་ཡོད་ཀྱང་། སྲིད་འཛིན་ཊམ་གྱི་བུ་རྒན་པ་དེས་སྔ་ལོ་2016གི་ནང་ལ་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་གནོད་སྐྱོན་བྱེད་སྲིད་པའི་གནས་ཚུལ་ཤེས་རྟོགས་ཡོང་བའི་རེ་བའི་འོག་ར་ཤི་ཡའི་གཞུང་དང་འབྲེལ་བ་ཡོད་པའི་ར་ཤི་ཡའི་ཁྲིམས་རྩོད་པ་ཞིག་དང་སྒེར་གྱི་ཐུག་འཕྲད་གནང་བ་གནས་ཚུལ་ཕྱིར་བསྒྲགས་བྱུང་བའི་ནང་ལ་སྐུ་ཞབས་ཇེ་རེད་ཁུ་ཤི་ནར་ཡང་འབྲེལ་བ་ཡོད་པ་རེད། འོན་ཀྱང་སྐུ་ཞབས་ཇེ་རེད་ཁུ་ཤི་ནར་གྱིས་ཁོང་རང་གྲོས་ཚོགས་སུ་བདེན་དཔང་ཞུ་གཏུག་མ་གནང་པའི་སྔོན་དུ་ཤོག་ལྷེ་11གི་གསལ་བསྒྲགས་ཤིག་ཁྱབ་སྤེལ་གནང་བ་དེའི་ནང་ལ། ཁོང་གིས་ར་ཤི་ཡའི་གཞུང་གི་སྐུ་ཚབ་ཁག་དང་མཉམ་དུ་འབྲེལ་གཏུག་ཐེངས་བཞི་ཙམ་བྱས་ཡོད་ཀྱང་། དེ་དག་དམིགས་བསལ་སྲིད་འཛིན་འོས་བསྡུའི་ནང་ལ་ཤུགས་རྐྱེན་གང་ཡང་བྱུང་མེད་ཅེས་གསུངས་ཡོད་པ་རེད། Let me be very clear. ངས་གསལ་བཤད་བྱེད་རྒྱུར། ངས་ར་ཤི་ཡ་དང་མཉམ་དུ་ལག་འབྲེལ་བྱས་མེད། སྲིད་འཛིན་གྱི་འོས་བསྡུའི་ལས་འགུལ་གྱི་འབྲེལ་ཡོད་མི་སྣ་སུ་ཞིག་གིས་ཀྱང་དེ་ལྟར་བྱས་ཡོད་པ་ཤེས་རྟོགས་མེད། ངས་ཚུལ་མིན་གྱི་འབྲེལ་བ་གང་ཡང་བྱས་མེད། སྐུ་ཞབས་ཇེ་རེད་ཀུ་ཤི་ནར་གྱིས་སྔ་ལོ་2016གི་ཕྱི་ཟླ་6པའི་ནང་ལ་སྲིད་འཛིན་ཌོ་ནལ་ཊམ་གྱི་བུ་རྒན་པ་དང་། སྲིད་འཛིན་གྱི་འོས་བསྡུའི་ལས་དོན་འགན་འཛིན་པ་ཕོལ་མ་ན་ཧྥོར་རྣམ་གཉིས་ཀྱིས་ར་ཤི་ཡའི་ཁྲིམས་རྩོད་པ་ཞིག་དང་འབྲེལ་གཏུག་བྱས་པ་འདི་ནི་དངོས་འབྲེལ་ཡིན་པ་ར་སྤྲོད་གནང་ཡོད་ཀྱང་། ཁོང་རང་ཚོགས་འདུ་འདིའི་ནང་ལ་དམིགས་བསལ་གྱི་འབྲེལ་བ་མེད་ཅེས་གསུངས་ཡོད་པ་རེད། འོན་ཀྱང་དེའི་བར་ན་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་དང་དབུས་ཁྲིམས་འཛིན་ལྷན་ཁང་གི་དམིགས་བསལ་ཞིབ་དཔྱོད་པ་སྐུ་ཞབས་རོ་བརޓ་མུ་ལར་གྱིས་2016གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡའི་ཐེ་གཏོགས་ཡོད་པའི་གནས་ཚུལ་འདི་དང་། དེ་བཞིན་ཊམ་སྲིད་འཛིན་འོས་བསྡུའི་ལས་འགུལ་གྱི་མི་སྣ་ཚོས་ཁོང་ལ་རྒྱལ་ཁ་ཐོབ་ཐབས་སུ་ར་ཤི་ཡ་དང་མཉམ་དུ་ངན་པ་ལག་འབྲེལ་བྱས་ཡོད་པའི་གྱོད་གཞི་འདིའི་ཐོག་ལ་ད་ལྟ་དྲི་ཞིབ་མཐིལ་ཕྱིན་པ་ཞིག་མུ་མཐུད་བྱེད་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ལ་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།